འོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སོགས་པ་གི་གནད་དོན་དེ་ག་རུ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་དེ་ཅི་རེད་ཟེར་ཙམ་པ། ད་ཨི་རན་དང་ཨ་མི་རི་ཀ་གཉིས་ཀྱི་དམག་འཁྲུག་ཛ་དྲག་འདི་གི་ཁྲོད་ནས་ཨ་རི་གིས་ད་འཛམ་བུ་གླིང་སྤྱི་ཡོངས་ལ་ཉེན་བརྡ་ཆེན་པོ་ཞིག་བཏང་བ་མཉམ་དུ་ལ། འཛམ་གླིང་གི་རྒྱལ་ཁབ་གཞན་པ་གི་ཁོ་རང་ཚོ་གི་མི་སེར་གི་ཚོ་ལ་གནད་དོན་དེ་དང་འབྲེལ་བའི་གི་ཉེན་བརྡ་ཆེན་པོ་བཏང་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་ཤག་དེ་ཡིན་ཙང་ན་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་7པའི་གི་ཚེས་པ་20ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན་གོང་ཞུས་ལྟར། ད་ཨི་རན་དང་ཨ་མི་རི་ཀ་གཉིས་ཀྱི་དམག་འཁྲུག་འདི་གི་ཁྲོད་ནས། ད་ཨ་མི་རི་ཀ་གིས་འཛམ་གླིང་སྤྱི་ཡོངས་ལ་ཕྱོགས་པའི་གི་དམིགས་བསལ་གྱི་ཉེན་བརྡ་ཆེན་པོ་ཅིག་བཏང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་དེ་འདྲ་ཡིན་ན་ད་ཁ་སང་ཨ་མི་རི་ཀ་གིས་ད་དགྲ་ལན་གྱི་དྲག་རྒོལ་ཐེངས་བརྒྱད་པ་དེ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་ལ་མི་རེད། དེ་འདྲ་ཡིན་ན་ད་གཙོ་བོ་ཨ་མི་རི་ཀ་གིས་ཉི་མ་གཅིག་གི་གོང་ལ་ཨི་རན་གྱི་དྲག་རྒོལ་བྱས་ནས་དེ་ནས་དམག་མི་ད་ཁོ་གཉིས་བར་དམག་འཁྲུག་ཤར་དུ་ལངས་ནས་བཟུང་དམག་མི་ཐོག་མ་གསུམ་གྱིས་བསད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་རེད་ནི་ལ་རེད། དེ་ཡིན་ཙང་མ་ད་དེའི་གི་དགྲ་ལན་ཚུལ་དུ་ཨ་མི་རི་ཀ་གིས་ཐེངས་བརྒྱད་པ་གི་ཚབས་ཆེ་བའི་གི་དྲག་རྒོལ་འདི་བྱས་པ་དང་མཉམ་དུ་ལ། དེ་བྱས་པའི་གི་རྗེས་ལ་དེ་ནས་ཁོ་རང་ཚོ་གི་ཡོངས་ཁྱབ་ཀྱི་ཉེན་བརྡ་དེ་བཏང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཉེན་བརྡ་གཏོང་རྒྱུ་དེ་རྒྱུ་མཚན་ག་རེ་རེད། རྒྱབ་ལྗོངས་ཅི་རེད་ཟེར་ཙམ་པ། ད་འདི་གི་རྒྱབ་ལོགས་ལ་གཙོ་བོ་ཁོ་རང་གཉིས་ཀྱི་དམག་འཁྲུག་དེ་རྒྱ་སྐྱེད་ཇེ་ཆེར་འགྲོ་རྒྱུ་དང་། ལྷག་པར་དུ་ཨ་མི་རི་ཀ་གིས་ད་སྔོན་བྱུང་མ་མྱོང་བ་གི་དམག་གི་ཐོ་འགོད་ཀྱི་ཁྲོད་ནས་དྲག་རྒོལ་དྲག་མོ་ཅིག་བྱེད་རྒྱུ་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་རེད་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཆགས་བསྡད་འདུག་དེ་དེ་འདྲ་ཡིན་ན་ད་ཨ་མི་རི་ཀ་གི་ཕྱི་སྲིད་ལྷན་ཁང་ངོས་ནས་གནས་ཚུལ་སྤེལ་བར་ལྟ་བ་ཡིན་ན། ད་ཨ་མི་རི་ཀ་གི་མི་སེར་དེ་ཚོ་འཛམ་བུ་གླིང་གི་ད་རྒྱལ་ཁབ་གང་ན་ཡོད་པ་ཡིན་ན། ལྷག་པར་དུ་ཨ་ནི་ནུབ་ཨེ་ཤེ་ཡ་གི་རྒྱལ་ཁབ་དེ་ཚོ་ནང་ལོགས་ཡོད་མཁན་གི་ཨ་མི་རི་ཀ་གི་མི་སེར་དེ་ཚོ། དེ་ནས་ཆི་ཟེར་གི་རེད་གོ་ཅིག་ད་ཁོ་རང་ཚོ་ཕི་ནང་ལ་ཡོད་པའི་སྐབས་སུ་དེ་ནས་ཕར་ཚུར་འགྲུལ་བཞུད་བྱས། དེ་འདྲ་དེ་འདྲ་བའི་གི་ཐོག་ནས་ཨ་ནི་གང་བྱུང་མང་བྱུང་། སྔོན་མ་ནང་བཞིན་གི་ཨ་ནི་སོ་སོ་རང་ཐག་རང་གཅོད་ཀྱི་ཐོག་ནས་མ་ཡིན་པ་བྱས། དེ་ལྟར་ངེས་པར་དུ་ཨ་ནི་རྒྱལ་ཁབ་ག་བ་ཡོད་པ་ཡིན་ན་དེ་ནང་གི་ད་ཨ་མི་རི་ཀ་གི་གཞུང་ཚབ་ཡོད་རེད་བ། དེ་ཚོ་གི་ཨ་ནི་བཀའ་ཁྱབ་གཞིར་བཟུང་གི་ཐོག་ནས་འགྲོ་དགོས་རྒྱུ་དེ་གནད་འགག་ཆེན་པོ་ཡིན་ཚུལ། དེ་དེ་ཚོ་ལ་ངེས་པར་དུ་དོ་སྣང་བྱེད་དགོས་རྒྱུ། དོགས་ཟོན་བྱེད་དགོས་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་སྐད་ཆ་བཤད་ཡོད་པ། ད་དོགས་ཟོན་བྱེད་དགོས་པ་ཟེར་དུས་ཙམ་པ་ཕར་ཚུར་འགྲོ་བའི་སྐབས་སུ་ལ་དེ་ཧ་ཅང་གི་ཉེན་ཁ་ཆེན་པོ་ཆགས་བསྡད་ཡོད་པའི་གི་རྒྱུ་མཚན་ལ་བརྟེན་ནས་ཟེར་གི་རེད་བ། དེ་འདྲ་ཅིག་ཡིན་དུས་དེ་ནས་ཨ་མི་རི་ཀ་གི་གཞུང་ཚབ་ཁང་གི་བཀའ་ཁྱབ་ག་རེ་ཡིན་ན་ད་དེ་ཚོ་ལ་ངང་སྒུག་བྱེད་རྒྱུ་དང་། དེ་ཚོ་ལ་ཨ་ནི་ཅིག་ཞིབ་ལྟ་བྱེད་རྒྱུ། དེ་ཚོ་དང་བསྟུན་ནས་ཨ་ནི་ཁོ་རང་ཚོ་ཕར་ཚུར་འགྲུལ་བཞུད་བྱས་པ། འདི་རེད་མ་གཏོགས་པའི་གང་བྱུང་མང་བྱུང་ཨ་ནི་ཆི་ཟེར་གི་རེད་ཅིག་འགྲུལ་བཞུད་དེ་བྱེད་རྒྱུ་མེད་ཚུལ། དེ་དེ་འདྲ་ཡིན་ན་ད་གཙོ་བོ་དེ་གནམ་གྲུ་གི་ཐོག་ནས་ཕར་ཚུར་འགྲོ་ཡ་དེ་རེད་ནས་རེད། གནམ་གྲུ་དེ་ཚོ་འགྲོ་རྒྱུ་མེད་པ་བཟོ་རྒྱུ་ཟེར་གི་རེད་བ། ཁེན་སི་ལེ་ཤན་ལབ་ཡ། ད་གནམ་གྲུ་དེ་འདྲ་གི་གཏོང་སྲིད་པ་མ་ཟད་པའི་གི་ཨ་ནི་བར་སྣང་གི་ད་གནམ་གྲུ་གི་རྒྱུ་ལམ་ཨེར་སི་པེ་སི་ལབ་ཡ་དེ་ཚོ་ཡང་ཆི་ཟེར་གི་རེད་ཅིག་སྒོ་རྒྱག་སྲིད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་མང་པོ་ཅིག་ཆགས་ཡོང་གི་ཡོད་ཟེར། འཛམ་གླིང་གི་རྒྱལ་ཁབ། ལྷག་པར་དུ་ནུབ་ཨེ་ཤེ་ཡ་གི་རྒྱལ་ཁབ་ཀྱི་བར་སྣང་གི་ད་གནམ་གྲུ་མཁའ་ལམ་དེ་ཚོ་ཨ་ནི་གནས་སྐབས་རིང་ནས་ད་སྒོ་རྒྱག་རྒྱུ་དེ་འདྲ་གི་གནས་ཚུལ་འབྱུང་སྲིད་པ་ཅིག་ཡིན་དུས། ཨ་ནི་ཨ་མི་རི་ཀ་གི་གཞུང་ཚབ་ཀྱི་བཀའ་ཁྱབ་ངེས་པར་དུ་ཨ་ནི་ཅིག་དོ་སྣང་བྱེད་དགོས་རྒྱུ། འདི་དང་བསྟུན་ནས་ཨ་ནི་ཅིག་ཕར་ཚུར་འགྲུལ་བཞུད་བྱེད་རྒྱུ་རེད་མ་གཏོགས་གང་བྱུང་མང་བྱུང་བྱེད་རྒྱུ་མེད་ཚུལ་གྱི་གང་ལྟར་དེ་འདྲ་གི་ཉེན་བརྡ་གཏོང་རྒྱུ་བ་ཅིག་ཆགས་བསྡད་པ་དང་། མཉམ་དུ་ཨ་ནི་འཛམ་བུ་གླིང་གི་ག་ས་ག་ལ་ཟེར་ཡོང་དུས་ཙམ་པ་ད་རྒྱལ་ཁབ་ག་ན་ཡོད་པ་ཡིན་ན་ཨ་མི་རི་ཀ་གི་མི་སེར་དེ་ཚོ་ཟེར་ཡོང་དུས་ཙམ་པ་འདིའི་ནང་ལོགས་ལ་ཨ་ནི་འཛམ་བུ་གླིང་སྤྱི་ཡོངས་ཀྱི་མི་སེར་དེ་ཚོ་ཚུད་བསྡད་ཡོད་པ། དེ་ཡིན་དུས་ཙམ་པ་ཨ་ནི་འདིའི་ཨ་མི་རི་ཀ་གཅིག་པོ་གི་མི་སེར་ཙམ་མ་ཡིན་པ་འཛམ་བུ་གླིང་སྤྱི་ཡོངས་ཀྱི་མི་སེར་དེ་ཚོ་ལ་ཉེན་རྟོག་ཆེན་པོ་ཅིག་ཨ་རི་གི་ཕྱི་སྲིད་ལས་ཁུངས་ནས་བཏང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ད་ད་རེས་ཀྱི་ཉེན་བརྡ་དེ་འདྲ་ཡིན་ན་ཨ་མི་རི་ཀ་དང་ཨི་རན་གཉིས་བར་ལ་བསྐྱར་དུ་ཨ་ནི་དམག་འཁྲུག་ལངས་ནས་བཟུང་ཨ་མི་རི་ཀ་གིས་ཁྱབ་ཆེ་བའི་གི་ཉེན་བརྡ་ད་ཐོག་མ་གཅིག་གཏོང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ནི་རེད། ཕར་ཚུར་འགྲུལ་བཞུད་བྱེད་རྒྱུ་དེ་དེ་འདྲ་དང་འབྲེལ་བའི་ཐོག་ནས་དེ་དེ་དང་འབྲེལ་བའི་གི་འཛམ་བུ་གླིང་གི་རྒྱལ་ཁབ་གཞན་པ་ད་མང་པོ་ཡོད་བསྡད་པ། ཨ་ནི་ཅིག་ཨ་མི་རི་ཀ་གི་ད་ད་རེས་ཕྱི་སྲིད་ལས་ཁུངས་ནས་ཡོངས་བསྒྲགས་གཏོང་བའི་གི་ཕར་ཚུར་འགྲུལ་བཞུད་བྱེད་རྒྱུ་ཟེར་ཡ་དེ་ཚོ་གཙོ་བོ་ནུབ་ཨེ་ཤེ་ཡ་གི་མངའ་ཁུལ་རྒྱལ་ཁབ་ཚུད་བསྡད་པ། ད་དེ་ཚོ་བསྡོམས་པའི་གི་རྒྱལ་ཁབ་15ཙམ་ཡོད་པ་བཤད་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཤག་ད་རྒྱལ་ཁབ་15འདི་ཚོ་ནང་ལོགས་ལ་ཨ་ནི་ཕར་ཚུར་འགྲུལ་བཞུད་བྱེད་རྒྱུ་དེ་ངེས་པར་དུ་ཆི་ཟེར་གི་རེད་ཅིག་དོགས་ཟོན་བྱེད་དགོས་རྒྱུ་ཟེར་ཡ་ཅིག་རེད་བ། ད་གང་ལྟར་དེ་འདྲ་གི་རེད་ཡོང་དུས་དེ་ནང་ལོགས་ནས་གཙོ་བོ་དེ་འདྲ་ཡིན་ན་ད་ཨི་རན་ཡོད་པ་ཟེར་གི་རེད་བ། ཅི་རེད་ཟེར་ན་ཁོ་གཉིས་ཐད་ཀར་ད་ར་དམག་འཁྲུག་རྒྱག་བཞིན་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་ལ་མི་རེད། དེ་འདྲ་ཅིག་བཤད་བསྡད་འདུག་དེ་དང་མཉམ་དུ་ལ་ད་འཛམ་བུ་གླིང་གི་རྒྱལ་ཁབ་གཞན་པ་དེ་ཚོ་གི་ཡིན་ན་ཁོ་རང་ཚོ་གི་མི་སེར་དེ་ཚོ་ཕར་ཚུར་འགྲུལ་བཞུད་བྱེད་རྒྱུ་དེ་དང་འབྲེལ་བའི་གི་ཨ་མི་རི་ཀ་གི་ཡོངས་གྲགས་ཀྱི་གསལ་བསྒྲགས་དེ་བཏང་བའི་གི་རྗེས་ལ་ཁོ་རང་ཚོ་གི་ཡོངས་གྲགས་ཀྱི་རྒྱལ་ཁབ་དེ་ཚོ་གི་གསལ་བསྒྲགས་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཆགས། ད་ལྟ་ནང་ལོགས་ནས་ཨ་ ཨ་ནི་རྒྱལ་ཁབ་གཅིག་དེ་ཁེ་ན་ཌ་རེད་འདུག་ཁེ་ན་ཌ་གི་ཨ་ནི་ལོ་རྒྱུས་དེ་ད་ཧ་ཅང་གི་ཁ་ཚ་དགོས་གཏུགས། ཡང་ན་བྱ་བ་དེ་འདྲ་མ་བྱེད་ཐུ་མེད་ཀྱི་གནད་འགག་དེ་འདྲ་ཡིན་ན་རེད་མ་གཏོགས་པའི་གི་དེ་ནས་བྱ་བ་ཆུང་རིགས་ཀྱི་དགོས་པ་མི་ཆེ་བ་གི་བྱ་བ་དེ་འདྲ་གི་དོན་དག་གི་ཆེད་དུ་ཨ་ནི་ངེས་པར་དུ་འགྲུལ་བཞུད་བྱེད་མི་ཉན་རྒྱུ། འགྲུལ་བཞུད་བྱེད་མི་ཉན་རྒྱུ་ཟེར་རྒྱུ་དེ་ནུབ་ཨེ་ཤེ་ཡ་གི་མངའ་ཁུལ་རྒྱལ་ཁབ་དེ་ཚོ་ནང་ལོགས་ལ་འགྲུལ་བཞུད་བྱེད་མི་ཉན་རྒྱུ། ལྷག་པར་དུ་དེ་ཚོ་ནང་ལོགས་ནས་ཨི་རན་དང་ཡེ་མེན་རྒྱལ་ཁབ་གཉིས་ནང་ལོགས་འགྲུལ་བཞུད་བྱེད་རྒྱུ་དེ་ཨ་ནི་ཆི་ཟེར་དགོས་རེད་ཅིག་གནས་སྐབས་རིང་ནས་ད་མཚམས་འཇོག་ཟེར་ན་མི་འདུག་གང་ལྟར་དེ་འདྲ་བྱས་ན་དགེ་མཚན་ཆེ་ཚུལ་བཤད་བྱ། རྒྱུ་མཚན་ཆི་རེད་ཟེར་དུས་ཙམ་པ་ད་ཨི་རན་དེ་འདྲ་ཡིན་ན་ཐད་ཀར་ཨ་མི་རི་ཀ་དང་དམག་འཁྲུག་རྒྱག་བསྡད་པའི་དེ་འདྲ་གི་གནས་ཚུལ་རེད་ནི་རེད་མི་རེད། ད་ཡེ་མེན་དེ་ག་རེ་བྱས་ནི་རེད་ཟེར་དུས་ཙམ་པ་ཡེ་མེན་ནང་ལོགས་ལ་ད་ཧོ་ཐི་སི་དྲག་སྤྱོད་མང་པོ་ཡོད་དེ་ལས་རེད་བ། དེ་ཡིན་ཙམ་པ་ད་དེའི་གི་ཨ་ནི་ཅིག་ཨི་རན་མཉམ་དུ་ལ་ཨ་མི་རི་ཀ་དམག་འཁྲུག་ཇེ་ཆེར་འགྲོ་དུས་དེའི་གི་ད་འཛམ་བུ་གླིང་གི་རྒྱལ་ཁབ་གཞན་པ་དེ་ཚོ་ལ་དྲག་རྒོལ་བྱེད་རྒྱུ། དེ་ནས་དེ་བཞིན་གྱི་འཛམ་གླིང་གི་ཆུ་ལམ་ཁག་ཅན་དེ་ཚོ་ནང་ལོགས་ལ་དྲག་རྒོལ་བྱེད་རྒྱུ། ད་དེ་འདྲའི་གི་གནས་ཚུལ་རེད་ཡོང་དུས་དེ་ནས་བར་སྣང་གི་མཁའ་ལམ་དེ་ཚོ་ལ་ཉེན་ཁ་ཆེན་པོ་ཅིག་ཆགས་ཡོང་དུས་འདིའི་གི་རྒྱུ་མཚན་དང་དེ་ནས་ཡེ་མེན་ནང་ལོགས་ལ་ད་ཧ་ཅང་གི་ཟིང་ཆ་ཆེ་བའི་གི་གནས་ཚུལ་དེ་འདྲ་གི་ཡིན་དུས་དེའི་གི་འོག་ནས་གཙོ་བོ་དེ་ཡེ་མེན་ནང་ལ་ཡོད་པའི་ཧུ་ཐི་སི་ལོ་ཡ་དྲག་སྤྱོད་དམག་དཔུང་འདིའི་གི་ཉེན་ཁ་བཟོ་རྒྱུ་གི་དེ་གི་བཤད་བསྡད་པ་རེད་འདུག་དེ་དང་མཉམ་དུ་ད་རྒྱལ་ཁབ་གཞན་པ་ཅི་འདྲ་ཡིན་ན་ཨོ་སི་ཁྲི་ལི་ཡ་གི་འདིའི་གི་ཡང་ཡོངས་གྲགས་ཀྱི་གསལ་བསྒྲགས་བསྐྱངས་ཡོད་པའི་དེ་འདྲ་གི་གནས་ཚུལ་རེད་འདུག་ཤག་འདིའི་གི་གཙོ་བོ་ལོ་རྒྱུས་དེ་ཨ་ནི་ཕར་ཚུར་འགྲོ་བཞུད་བྱེད་ཡ་གི་ད་དམིགས་བསལ་གྱི་གནམ་གྲུ་གི་འཛིན་ཤོག་དེ་ཚོ་བཏང་ཚར་བ་ཡིན་ན། ད་དེ་ཚོ་འགྲོ་དང་མི་འགྲོ་ཟེར་རྒྱུ་དེ་ལ་ཤབ་ཏུ་ཡིན་གཅིག་མིན་གཅིག་གི་བསམ་བློ་གཏོང་དགོས་ཡ་གི་གནད་དོན་ཅིག་ཆགས་ཀྱི་འདུག་ཟེར་ཏེ། ད་གནམ་གྲུ་གི་འཛིན་ཤོག་དེ་ཚོ་ཉོ་ཚར་བ་ཡིན་ན་ཀྱང་དེ་ལ་ཨ་ནི་ཅིག་དེ་ཙམ་གྱིས་ག་རེ་ལབ་དགོས་རེད་ཅིག་ད་གནམ་གྲུ་གི་འཛིན་ཤོག་དེ་ཉོས་ནས་དེ་འགྲོ་མ་ཐུབ་པའི་གི་གནས་སྟངས་བྱུང་བ་ཡིན་ན་དེའི་ཕམ་ཁ་ཆེན་པོ་ཞེ་དྲག་ཅིག་ཅི་རེད་མི་འདུག་ཟེར། དེ་བས་གལ་ཆེ་བ་དེ་ཉེན་ཁ་ཆེ་བ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ་ད་ཕ་ནང་ལ་སོང་བ་ཡིན་ན་སོ་སོ་གི་སྲོག་ལ་ཉེན་ཁ་ཆགས་པའི་གི་ད་གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཆགས་ཡོང་གི་འདུག་ཟེར། དེ་ཡིན་དུས་ཙམ་པ་ཨ་ནི་ངེས་པར་དུ་དེ་ནང་ལ་འགྲུལ་བཞུད་བྱེད་རྒྱུ་དེ་ཚོ་ལ་བསམ་གཞིག་བྱེད་དགོས་འདུག་ཟེར་ཡ་གི་དེ་འདྲ་གི་གནས་ཚུལ་བཤད་ཤག་ནུབ་ཨེ་ཤ་ཡ་གི་མངའ་ཁུལ་རྒྱལ་ཁབ་དེ་ཚོ་ནང་ལོགས་ལ། དེ་དང་མཉམ་དུ་ལ་ཨ་ནི་ཨོ་སི་ཁྲི་ལི་ཡ་གི་བཤད་རྒྱུ་ཅིག་ཅི་རེད་ཟེར་ཙམ་པ། ད་ཁོ་རང་ཚོ་གི་ད་ལྟ་ཤེས་རྟོགས་བྱས་པ་ལ་ཚོད་དཔག་གི་ཐོག་ནས་བཤད་པ་ཡིན་ན། ད་ཕལ་ཆེར་འཛམ་བུ་གླིང་གི་སྤྱི་ཡོངས་ལ་ཨ་ནི་འགྲུལ་བཞུད་ཕན་ཚུན་བྱེད་རྒྱུ་དེ་ཚོ་སྔར་དང་མ་འདྲ་བ་གི་དམིགས་བསལ་གྱི་བཀག་སྡོམ་དང་། ཡང་ན་ཉེན་ཁ་ཆེ་བའི་གི་གནད་དོན་ཅིག་འབྱུང་ཡག་གི་དེ་འདྲ་གི་གནས་ཚུལ་ཆགས་ཡོང་གི་འདུག་ཟེར། དེ་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་དེ་ནས་ཕར་ཚུར་འགྲུལ་བཞུད་བྱེད་རྒྱུ་དེ་ཚོ་ད་ཅིག་གནད་འགག་ཆེན་པོ་ཡིན་ན་རེད་མ་གཏོགས་པའི་མ་འགྲོ་ཡ་དང་། ཨ་ནི་ཅིག་དགོས་པ་མ་ཆེ་ཡག་པ་ཡིན་པ་ཡིན་ན་ཀྱང་འགྲོ་ཡག་གི་ཅིག་ད་ལྟ་ཐག་བཅད་ཚར་བའི་གནམ་གྲུ་གི་འཛིན་ཤོག་དེ་ཚོ་ཉོས་ཚར་བ་ཡིན་ན་དེ་ཚོ་ངེས་པར་དུ་བསམ་གཞིག་བྱ་དགོས་ཡག་གི་གནད་དོན་ཅིག་ཆགས་འདུག་ཟེར་ཡག་གི་ད་གང་ལྟར་དེ་འདྲ་གི་ཁོ་རང་ཚོ་གི་ཉེན་བརྡ་གཏོང་བ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་དེ་དང་འབྲེལ་བའི་གི་དབྱིན་ཇིའི་རྒྱལ་ཁབ་གི་ཡིན་ན་དེ་བཞིན་གི་ཨ་ནི་ཅིག་ཕར་ཚུར་འགྲུལ་བཞུད་བྱེད་རྒྱུ་དེ་ཚོ་གི་ཐོག་ལ་ཁོ་རང་ཚོ་གི་སྲིད་གཞུང་གི་ཡོངས་གྲགས་གི་ཐོག་ནས་ཆི་ཟེར་གི་རེད་ཅིག་བསྒྲགས་གཏམ་སྤེལ་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་དུས་ཙམ་པ་ད་འདི་ཚོ་སྤྱི་ཡོངས་ཡིན་ན་ཨ་ནི་ཆི་ཟེར་གི་རེད། ཨི་རན་དང་ཨ་མི་རི་ཀ་གཉིས་བར་ལ་བསྐྱར་དུ་དམག་འཁྲུག་ལངས་ནས་བཟུང་ཡོངས་གྲགས་ཀྱི་རྒྱལ་ཁབ་འདི་ཚོ་དང་ཨ་མི་རི་ཀ་གི་ཨ་ནི་ཅིག་ཉེན་བརྡ་ཆེན་པོ་འདི་འདྲའི་ཕར་ཚུར་འགྲུལ་བཞུད་བྱེད་དུས་དེ་འདྲ་གི་ཐོག་ནས་ཆེས་ཐོག་མ་ཅིག་ཆགས་བསྡད་རེད་ཟེར་ན་མི་འགྲིག་རྒྱུ་མེད་བསྡད་པ་དེ་འདྲ་ཅིག་ཡིན་དུས་དེའི་གི་ཤེས་རྟོགས་ཐུབ་རྒྱུ་དེ་ག་རེ་རེད་ཟེར་ཙམ་པ། ད་ཁོ་གཉིས་ཀྱི་དམག་འཁྲུག་དེ་རྒྱ་སྐྱེད་ཇེ་ཆེར་འགྲོ་རྒྱུ་དང་ཨ་ནི་ཉེན་ཁ་ཇེ་ཆེར་འགྲོ་རྒྱུ་གི་གནད་དོན་གཅིག་དང་། ལྷག་པར་དུ་ཨ་མི་རི་ཀ་གི་དེ་འདྲའི་ཉེན་བརྡ་གཏོང་དུས་འདིའི་གི་ཐོག་ནས་ཨ་མི་རི་ཀ་གི་ད་སྔ་བྱུང་མ་མྱོང་བ་གི་དྲག་རྒོལ་ཚབས་ཆེན་འདི་འདྲས་ཨི་རན་གི་ཐོག་ལ་བྱེད་རྒྱུ་གི་དམིགས་བསལ་གྱི་འཆར་གཞི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་ཐོག་ནས་ཡིན་པའི་གི་གནས་ཚུལ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཆ། དེ་ཡིན་ཙམ་པ་ད་དེ་ཨ་ནི་ཁོ་གཉིས་བར་གི་དམག་འཁྲུག་ཛ་དྲག་འདི་གི་ཁྲོད་ནས་གནས་ཚུལ་གསར་ཤོས་དང་ཨ་ནི་ཉེན་ཁ་ཇེ་ཆེར་འགྲོ་གི་ཡོད་པའི་གི་དམིགས་བསལ་གྱི་གནད་དོན་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཆ། དེ་ཡིན་ཙམ་པ་གནད་དོན་དེ་འདྲའི་རྗེས་ཤུགས་གནས་སོང་སོང་ན་ང་ཚོ་མཉམ་ཏག་ཏག་ཡང་ལོག་ཤོག་ད་ནས་གསར་པ་ཤེས་ཀྱི་རིགས་ཏན་ཏན་ཡོད་ས་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།